ཨོ་ད་ད་ཐེངས་གི་བརྙན་འདིའི་ནང་ཨ་ཆོ་ད་དཔེ་འཇོག་རྒྱུ་ན། འདིའི་བརྙན་ཤར་གོ་ནོ་འདིའི་ཕྱི་ཚོ་སྒྲ་ཆི་ཟིག་ཡིན་འཇོག་དགོ་གི། ཨ་ཆོས་དེ་བཤད་ལ། ད་སྒྲ་ཆི་ཟིག་ཡིན་འཇོག་དགོ་གི་ཟེར་ན། འདིའི་ལག་པ་གཡོན་ཕྱོགས་ན། ཨ་སུའི་ལག་པ་གཡོན་ཕྱོགས་ན་འདི་ན་སྒྲ་ལེན་བྱེད་གི་དེ་མོ་གི་རྟགས་ཟིག་ཡོད་ཀ། འདི་ན་འདི་སྒྲ་འགྱུར་གོ་ནོ་གཟུགས་འགྱུར་གོ་ཀ། འདི་ཀ་ན་ད་ག་མོ་ཟིག་ཧ་ཀེ་འདི་རང་གི་རྩིབ་གི་དེ་ཡ་ཀ་རེད། དེ་ཡིན་དང་ན་ད་ཁྱེད་ཆོ་དེ་རྒྱ་ཡིག་ཤར་དོ་ན་ཐང་། ད་ང་འདི་འདི་མོ་དབྱིན་ཡིག་ཟིག་ཤར་དོ་གི། ད་དམར་རོ་ཅན་པོ་འདི་ནན་དང་འདི་ད་སོ། ད་ངས་སྐད་ཆ་བཤད་གོ་ནོ་འདིར་ཀ་ཚང་མ་ནང་ང་ཤར་གོ་གི། ནང་ང་མར་ཧབ་འཇོག་ནི་རེད། དེ་མོ་ཟིག་རེད། དེ་ནས་ད་འདི་སི་ཅན་པོ། ཡི་གེ་དང་པོ་མོ་སི་ཅན་པོ་ཀ་ན་ན། ད་ཀ་མི་དགོ་ཕྱིར་འཐེན་ཡེད་གོ་ནོ་ཅན་པོ་དེ་རེད། ད་སྒྲ་དེ་མི་དགོ་ཟེར་བཏང་ནོ་དེ་མོ་ཟིག་གི་དོན་དག་རེད། དམར་རོ་ཅན་པོ་ཀ་ན་ན་ད་སྒྲ་ཕབ་ལེན་ཡེད་གི་ཡོད་ཟེར་གོ་ནི་རེད། ད་ཁྱེད་སྒྲ་ཕབ་ལེན་ཡེད་ནས་ཚོད་ལྟ་ཟིག་ལ་གོ། ཨོ་ད་འདི་རུ་གོ། ད་ཁི་རེ་ང་དམིགས་བསལ་གི་སྐད་ཆ་བཤད་གཏོང་རྒྱུ་མེད་གི། ད་འདི་གཅན་གཟན་ཁང་ཟིག་རེད། འདི་གཅན་གཟན་ཁང་གི་སྒོ་ཕྱི་ཚོ་རེད། དེ་ནས་གཅན་གཟན་ཁང་གི་སྒོ་ཕྱི་ཚོ་ན་སེང་གེ་ཟིག་བཞག་གོ་གི། སེང་གེ་འདི་རྡོ་ན་འདྲ་དེ་མོ་ཟིག་གི་ལས་ཟིག་ར། ལ་ཁ་རྩྭ་རྩིབ་ན་ཅི་གང་གི་མེ་ཏོག་ར་དེ་མོ་ཡོད་གི། དེ་ནས་ད་སྒོ་འགྲམ་ན་ད་འདི་མོ་ཡེ་ལས། ད་འཛིན་བྱང་བཙོང་གོ་གི། ལྟ་མཁན་འདྲ་མང་ང་ནང་ཡོང་གོ་གི། ད་ནང་ང་སོང་ན་རི་དྭགས་འདི་མོ་སྐེ་ཐག་རིང་ང་ཅན་ཟིག་ཡོད་གི། ད་འདི་ལུག་རེད་དྲ་ཟེར་གོ་གི། ལ་ལ་གི་བཤད་ན་བོང་ལུ་གི་རྒྱུད་པ་ཟིག་འདྲ་ཡིན་ནི་ཟེར་གི། ལ་ལ་གི་བཤད་ན་རྔ་མོང་འདྲ་ཡིན་ནི་ཟེར་གི། མི་ཤེས་གི། དེ་ནས་ད་ར་མ་འདི་མོ་ཡ་མཚན་ཆ་ཟིག་འཇོག་གི། ར་མ་འདི་ཆོ་ར་བཞི་རེ་ལྔ་རེ་ཡོད་ནི་དེ་མོ་ཡོད་གི། ད་འདི་ར་མ་གི་རིགས་དེ་གོ་ཆི་ཟིག་ན་ཁི་རེ་ཅང་བཤད་རྒྱུ་མེད་དྲ། འདི་མོ་ར་མགོ་ཆེན་པོ་ཅན། ར་བཞི་ཡོད་ནི་ལྔ་ཡོད་ནི་དེ་མོ་ཡོད་གི། ད་འདི་གཅན་གཟན་ཁང་ཟིག་ཡིན་ནོ་སྟབས་གི། གཅན་གཟན་ཁང་གི་ནང་ན་ཡོད་ནོ་རི་དྭགས་ར་ད་གཅན་གཟན་འདྲ་དེར་ཀ་ཚང་མ་བདག་ཡིན་ནོ། ད་འདིར་ཀ་ཚང་མ་གླ་བྱིན་གི་བྱིན་གི་བདག་ཡེད་གོ་ནོ་དེ་རེད། ད་འདི་ཁི་ཆོ་རྩྭ་ན་འདྲ་དེ་མོ་སྟེར་རྒྱུ་གྲ་སྒྲིག་ཟིག་ཡེད་གོ་གི། འོ་དེ་མོ་ཟིག་ཡིན་ཐང་། ད་དེ་རིང་གི་ཆོ་སྒྲ་བླངས་ནོ་ཆི་མོ་ཟིག་ཡེད་འདུག་གི། དེ་ཚོད་ལྟ་ཡིན་གོ། དེ་ཡིན་དང་ན་ད་ངས་འདི་ནས་ཨེ་སི་ཅན་པོ་འདི་ནོན་རྒྱུ་རེད་གོ། ཨེ་སི་ཅན་པོ་འདི་ནན་དུས་ད་སོ་ད་སྒྲ་དེ་མཚམས་འཇོག་ཡེད་རྒྱུ་རེད་གོ། འོ་འདི་རེད། ད་དེ་ཡིན་དང་ན་ད་འདི་ཤེས། ད་འདི་སྔོན་པོ་ཟིག་ཤར་དོ་ནོ་ཀ། སྔོ་ཐིག་ཅན་པོ་ཀ་ད་སྒྲ་བླངས་བཞག་ཡོད་ཟེར་གོ་ནི་རེད། ད་དེ་ཡིན་དང་ན་སྒྲ་འདི་དང་ལེན་ཡེད་རྒྱུ་ཡིན་ན། ད་འདི་ནས་ལྗང་ཁུ་ཅན་པོ་ལྗང་སྐྱ་ཅན་པོ་འདི་ནོན་དགོ་དང་ནི་རེད། འདིའི་མྱིང་ང་ད་དང་ལེན་ཡེད་གོ་ཟེར་གོ་ནི་རེད། ད་འདི་ཚོ། ད་འདི་རེད་ཡ། ད་འདི་ཤེས་ཡ་ར་མ་ར་སོང་ན་ད་སྒྲ་དེ་འདི་ན་སྒྲ་ཡོད་ཀ། འདི་རེད། སྒྲ་ད་འདི་ཐིག་སྔོན་པོ་ཅན་པོ་འདི་ད་སྒྲ་ཡིན་ཟེར་གོ་ནི། ནང་བརྙན་འདྲ་དེ་མོ་ཕྱི་ཚོ་སྒྲ་འཇོག་ན་འདི་ཤེས་སྒྲ་འཇོག་དགོ་གི། དེ་མོ་ཟིག་རེད།